ཡང་ཁོ་གི་སྡུག་ཅག་བཤད། ཁྱོད་ཀྱིས་ཧ་གོ་ཡ་ཅིག་ཁྱོད་ཚོ་དེ་ཧྲོག་ཚང་གི་སྤུ་གུ་དེ་འདྲ་ཡོད་ན་མ་ལབ་ཨ། ཁོང་ཚོ་གྲོགས་པོ་ཚོ་ཁོ་བརྒྱ་ཆ་100་རྒན་ལགས་དེ་མཐོང་ཡོད་རེད། ད་ཁོ་ལ་མ་ལབ་རོགས། རྒན་ལགས་དེ་མཐོང་ཡོད་རེད། རྒན་ལགས་ཡག་པོ་ར་འབྱོར་དེ་ལ་རྒན་ལགས་འདི་རེད། ཁོ་ལ་འདི་ཅིག་ཡོད་རེད་བྱས། ཁོ་རང་སོ་སོ་གི་འདི་འདྲ་རྒན་ལགས་གཞན་པ་ལ་མ་ལབ་ཡག་གི་འདི་འདྲ་ཅིག་ཡོད་རེད། ཁོ་ལ་ཁོ་རའི་དེ་གསང་བའི་དེ་ག་འདྲ་རེད། ཐབས་ཇུས་བཟོ་ཅིག་ཡོད་རེད། ག་རེ་ཟེར་ན་ཁོས་ལོ་ལྟར་ད་སློབ་མ་གསར་པ་ཡོང་གི་རེད་པ། ཧྲོག་ཚང་ནང་ཡ་འཛུལ་ཡོང་གི་རེད་པ། ཁོས་ལོ་ལྟར་སློབ་མ་གསར་པ་འདི་གའི་ནང་ལོགས་དེ་ཚོབ་སྟེར་འགའ་ཤས་ཉལ་ཁང་གཉིས་གསུམ་ཙམ་འཚོལ་གི་རེད། ཁོས་གཉིས་གསུམ་ཙམ་འཚོལ། ཁོས་རོགས་ར་ཅིག་གཏོར་གི་རེད། དེ་རིང་དགོང་དག་དེ། རོགས་ར་ཅིག་གཏོར། འདི་ནས་ཁོ་ཡོང་མ་རེད། ད་ཁོས་མི་གཞན་པ་ཚོར་ཞེད་སྣང་སྐུལ་ཡ་ཆེད་དུ་མེད་པས། ང་ཚོ་ཡོང་དུས་ཙམ་པ་ང་ཚོ་རླུང་རྟ་ཆག་བྱས་འདི་སུ་ཁོས་འདི་བསྡམས་པ་རེད། ང་ཚོ་ཕ་གིའི་ཉལ་ཁང་ནང་ལ་དེ་མེད་པས། དངོས་གནས། ཉལ་ཁང་ནང་བསྡམས་བྱས་ང་དོན་དོ་ལས་ཞེད་སྣང་དྲན་གྱི་བས། ཁོས་དེ་འདྲ་ཁོ་ཞེད་སྣང་ཚ་པོ་རྒྱུ་རེད། དངོས་གནས་སོ་ཁོ་དེ་འདྲ་བཟོ་ཞོར་དེ་འདྲ་ཟེར། ཨ་འདྲ་ག་འདྲ་རེད། སྐམ་ཚར་བཟོ་བྱས་ཡང་ཁོ་སྐད་པ་གུག་གུག་བྱེད་ནས་ཅིག་བྱས། ཨ་ནི་ང་ཚོ་ཐེངས་མ་དང་པོ་དགོང་དག་སླེབས་དུས་ཙམ་པ་ཨ་སྤུ་གུ་ཚང་མ་ལོ་ངོ་ཤེས་མ་རེད་པ། ཕན་ཚུན་སྐད་ཆ་རྒྱོ་བཤད་ཀྱི་རེད་པ། འདྲ་ཟེར་ཆོས་ཉོན་ར་ཅིག་ལོ་སྐད་ཆ་རྒྱོ་བཤད་ཀྱི་རེད་པ། ཨ་ཅོ་ཕི་ནས་འདྲ་དགོང་དག་མཚན་ནག་གུང་རེད། ད་ང་དོན་དོ་ལས་དྲན་ཆུ་ཚོད་དང་པོ་གཉིས་པ་ཙམ་ཡིན་རྒྱུ་རེད། ཁོ་ཕ་གིའི་རྐང་བཙུགས་ནས་འདྲ་སྒུག་བསྡད་ཡོད་པ་རེད། ད་ང་ཚོས་དེ་སུས་སྐད་བཤད་ཀྱི་འདུག་དེ་ང་ཚོ་བསྡམས། ཁོས་ང་ཚོ་ཉལ་ཁང་གཉིས་བསྡམས་བྱས། ཉལ་ཁང་གཉིས་དེའི་ནང་ལོགས་དེ་འདི་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ཨ་འདྲ་སུ་ཉལ་ཁང་ནང་མི་ཚང་ཡོད་མེད་ཀྱི་དེ་མིང་བྲིས་ཡ་ཅིག་ཡོད་རེད། རྒན་ལགས་ཀྱིས་ལྟ་ག་ཡོང་མི་ཚང་འདུག་ནོ། རྒན་ལགས་གང་དེ་ཡིག་ཤོག་གང་དེ་མིང་བྲིས་ཀྱི་རེད་པ། ཁོས་དེ་ཨ་འདྲ་བཟོ་ཅིག་ཡོད་རེད། ཤིང་ལེབ་བཟོ་ཅིག་ཡོད་རེད། ད་ཤིང་ལེབ་གང་དེ་ཤོག་གུ་བཞག་ཡོད་རེད་པ། ཁོས་ཤིང་ལེབ་དེ་འཁྱེར་བྱས་རེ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 ་བྱས་སྒོའི་སྒང་དེ་སྒོར་20་ལྷག་ཙམ་གཞུས་བྱུང་། དངོས་འབྲེལ་མི་རེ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 ་བྱས་ང་ད་དུང་ལས་རྒྱུ་དྲན་གྱི་བྱས། འདི་གས་ང་ཚོ་རོགས་ར་ཅིག་གཏོར་བྱས་པའི་ཉལ་ཁང་ནང་ལ་དེ་ང་ཚོ་གཅིག་པོ་རེད། ང་ཚོ་ཉལ་ཁང་གཉིས་ལས་ཡོད་མ་རེད། ཉལ་ཁང་གཉིས་ཆ་གཏོར་བ་རེད། ཉལ་ཁང་གཅིག་ནང་ལོགས་དེ་མི་ལྔ་ཡོད་བསམ་བྱུང་། མི་ལྔ་རེད། རེད། མི་ལྔ་རེད། མི་10་རེད། ད་མི་10་ཏག་ཏག་གཏོར་བ་རེད། ཨེ་ནས་གཏོར་བྱས་ད་དུང་འདྲ་ཟ་ང་རྒྱལ་མི་གཏོར་བླུགས་ཚར་བ་རེད་པ། ད་བླུགས་ཚར་བ་རེད། ཁོས་ད་འདྲ་ཟ་སློབ་ཚན་འདི་འགན་འཁུར་མཁན་ཁ་བཏགས་པ་མེད་པས། སུ་སུ་ཡོད་རེད་པས་ཟ། ད་དུས་ཙང་ག་རེ་ཡིན་ན་ཀླད་པའི་ནང་ག་རེ་དྲན་པ་ཡིན་ན་ནི་ད་ལག་པ་བརྐྱངས་ན་སྤྱིར་བཏང་བླུག་གི་མ་རེད་བསམ་གྱི་སེམས་ནང་ལོགས་དེ། ལག་པ་བརྐྱང་ག་ཆག་ཆེ་ཡིན་པ། ད་དུང་མང་ང་ཅིག་བླུག་བྱེད་དགོས། ད་དུང་ལྔ་དྲུག་ཙམ་ཅིག་བླུག་བྱེད་དགོས་པས། ང་དེ་ཞེད་སྣང་དྲན་གྱི་དངོས་གནས་ང་ཚོའི་སློབ་གྲྭའི་ནང་ལོགས་དེ། ད་ཁོ་རེད། ཁོ་རྦད་དེ་སྤྱང་པོ་ཞེད་སྣང་ཡོད་རེད་ཟེར། ཁོས་དེ་འདྲ་ཞེད་སྣང་སྐུལ་ཡ་ཅིག་གཞན་པའི་ད་ང་ཚོའི་སློབ་གྲྭའི་ནང་ཡག་པོ་ར་འཇོག་རེད། ཡག་པོ་ཞེད་སྣང་ཡོད་རེད། ང་ཚོ་ཡང་འགྲོ་དགོས་མ་རེད། དགོས་ཡ་དགོས་མ་རེད། སྒྲིག་འཛུགས་ཞེད་སྣང་ཡོད་རེད། ཨ་ནི་ལོ། ཉལ་ཁང་ནང་ལོགས་ལ་འདྲ་ད་ངས་དེང་གི་ལོ་མི་དགོས་ཉལ་ཆས་དང་དེ་གའི་ཆ་ཚང་ལོགས་ཐོག་ནས་མི་བྱ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྐར་མ་མང་པོ་འཐེན་མ་རེད་པ། ཨ་འདི་རེད། ཅའོ་ཁྲ་སུ་ཧྲོ་ཟ་ཞིག་དེ་ཕྱིར་སྐར་མ་མང་པོ་ཞིག་འཐེན་ན་ཅའོ་ཁྲ་སུ་ཧྲོ་ལ་ཨ་འདི་ཡོད་མ་རེད། གཟའ་འཁོར་གཅིག་གི་ཁ་པར་དེ་ལེན་ཡོད་མ་རེད། ང་ཚོ་ལ་ཉི་མ་དེ་འདྲ་རེད། ང་ཚོ་ད་དུང་ང་ད་དུང་འདི་དྲན་གྱི་དངོས་གནས་ད་ང་ཚོ་ཆབ་གསང་རྒྱག་རེད་ཡོད་རེད། དངོས་གནས་ང་ཚོ་ཉལ་ཁང་ནང་མི་ཡར་འཛུལ་བ་རེད་པ། ད་ལོ་རིམ་དང་པོ་ཡར་སླེབས་འགྲོ་རེད་པ། སྐར་མ་ལས་འཐེན་ཡག་མང་དག་ཆོད་ཚེ་ཁ་པར་ཁོ་རང་ཟླ་བ་གཅིག་ཙམ་རག་ཡོད་མ་རེད་ང་ཚོ་ལ། ཟླ་བ་གཅིག་ཙམ་ནས་རེད། ད་དངོས་གནས་བྱས་ན་ཟླ་བ་གཅིག་ཙམ་རག་ཡོད་མ་རེད། ང་ཚོ་རླུང་ཞེད་སྣང་ལངས། ང་ཚོ་ཉལ་ཁང་ནང་ལ་ཁོ་ཚོ་མི་འགའ་ཤས་ཡོད་རེད། ང་ཚོ་རླུང་ཞེད་སྣང་ལངས་བྱས་ཤའོ་ཀྲང་ལ་ཞུ་གཏུག་རྒྱག་ག་འགྲོ་གི་ཡིན་ཟེར་ལ་ཁ་པར་སྤྲད་ཀྱི་མི་འདུག་ལ། ཅིག་དངོས་གནས་ང་ད་དུང་ཆབ་གསང་རྒྱག་ཐུབ་ཀྱི་དངོས་འབྲེལ། ག་རེ་ཡིན་ན་ང་ཚོ་ནི་རྦད་དེ་ཀླད་པ་ན་ཚ་བའི་བཟོ་ཞིག་འདུག་ཅིག་ད་ནི་བསམ་བཏང་བ་ར་དུས་ཙམ་སོ་སོའི་སྐྱོན་རེད་པ། དངོས་གནས་བྱས་ན་ཕ་གིའི་ཉལ་ཁང་དེ་སྡུག་ཚོ་ཡག་པོ་མ་རྒྱབ་བྱས། དངོས་གནས་བྱས་ན་ང་ཚོ་དམ་པོ་དེ་འདྲ་ཡོད་མ་རེད། སོ་སོའི་རྦད་དེ་ཕ་གིའི་ཁྱིམ་ཚང་ནས་ཅིག་བྱེད་དགོས་ཡོད་པ་འདྲ་དང་། རྦད་དེ་རླུང་ལངས་བྱས་རྦད་དེ་ཁ་པར་བྱས་ས་མ་རག་མི་ཚོ་ལ་ཁ་པར་རག་དུས་དང་ང་ཚོར་ཁ་པར་རག་མི་འདུག་བྱས་བྱས་རྦད་དེ་ང་ཞེད་སྣང་རྒྱལ་མོ་ཞེད་སྣང་ཤོར་གི་དངོས་གནས་འདི་ག་དྲན་ཡོང་རོགས། ང་མཐོ་རིམ་དགུ་དུ་མེད་པའི་དོན་དུ་དེ་རིང་ང་ཚོའི་ཉལ་ཁང་བུ་མོ་དེ་གས་ཀྱི་ཁ་པར་འདི་བྱེད་མཁན་རེད། ཁ་པར་ག་འདྲ་ལོག་དུ་ཉལ། ཇུས་གཏོགས་བྱེད་མཁན་དེ་གས། ཁ་པར་ཇུས་གཏོགས་བྱེད་མཁན་ར། ད་ག་ལ་གི་ང་དགའ་པོ་ཞིག་བྱེད་རེད། ཡིན་ནའི་ང་འདིར་བ་འདྲ་དངོས་གནས་སློབ་གྲྭའི་ནང་ལོགས་ལ་ཁ་ལས་ཞེ་དྲག་ཉུང་ཉུང་མེད་པ། ངས་ཉི་མ་གཅིག་འདི་བྱས་པ་ཁོང་ཚོ་ཁ་པར་འདུག་མ་རེད་ལབ། ཁ་པར་བུ་མོ་འདྲ་མེད་པས་ངས་ཁ་པར་ལེན་དུས་ངུ་འགྲོ་ངུ་འགྲོ་བྱས་ཅིག་སྤྲད་མ་སྤྲད་པ་ཟེར་ནས་བྱུང་མ་རེད་པས། ད་ག་དུས་རེད། མཐོ་འབྲིང་རེད། མཐོ་འབྲིང་རེད། དམའ་འབྲིང་རེད། ཀའོ་ཀྲུང་མཐོ་འབྲིང་། ཨོ་མཐོ་འབྲིང་རེད། ད་ཏེ་སྐོར་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་མི་ཨང་ཀོན་ཅི་ཆ་ཅིག་ར་སྙིང་རྗེ་ཤི་ནས། ངས་འདྲ་ལ་ད་གལ་མ་རེད་གལ་མ་རེད་ཀྱང་ངས་གནས་ཚུལ་ཐོན་ནས་ངས་འདི་བྱས་འོ་ལོ་བ། ངས་ཁོ་ཚོ་ག་རེ་སྐད་ཅིག་པོ་རེད། སྨན་གྱི་སྒམ་འདྲ་མེད་པས། གྲུ་བཞི་འདྲ་བྱས་ད་དུང་མོ་ཅི་མེད་པས། ཁ་པར་རྫུན་མ་དེ་བྱས་ཁ་པར་རྫུན་མ་དེ་ད་དུང་འདི་རེད། འདི་ཚ་ཤོས་རེད། འདི་ལོག་རེད་ཟེར་ན་ཕ་དྲག་ཤོས། དེ་ལས་ལྷག་པ་འདི་བར་ད་ཁྲུང་ཏེན་པའོ་གྲུ་བཞི་འདྲ་ད་ག་འདྲ་གྲུ་བཞི་བྱུང་བའི་ཞོགས་ངས་སྐད་བྱས་ཡོད། ངས་སྐད་ཨ་ལྟོ་བའི་ནང་ལུགས། ལྟོ་བའི་ཁ་རྒྱབ། རྒན་ལགས་ལ་གདོང་ནག་པོ་བྱས་སྤྲད། རྒན་ང་རང་སོ་སོ་ལས་སྐྱེལ་མ་རེད་པ། རྒན་ལགས་གདོང་ནག་པོ་བྱས་སྤྲད། རྒན་ལགས་སོ་སོ་སྐྱེལ་གི་མེད་ཟེར། ཨ་ཅག་རང་ག་བ་སྐྱེལ་གི་མེད། སྐྱེལ་བྱུང་མེད། ཨོ། ག་བ་ཉག་ཆ་ཚང་ལོ་ཨེ། དངོས་གནས་འཛིན་གྲྭའི་ནང་མི་ཆ་ཚང་ལོ། བུ་མོ་ཆ་ཚང་ལོ། ག་རེ་ཟེར་ཆ་ཚང་ལོ་གཅིག་ནས་ཆ་བཞག་འདུག་དུས་འདུག་ཟེར་བའི་འདུག་ཟེར། མ་རེད། རྒན་ལགས་ཀྱིས་མིག་ཅིག་བལྟས་པ་དང་ལམ་སང་ཐུག་མ་རེད། ལམ་སང་ཧ་གོ་མ་རེད། མང་པོ་ར་འཇུག་རྒྱུ་ར། དངོས་གནས་སྙིང་རྗེ་དེ་དུས་ཁ་པར་དང་འདྲ་མེད་ན་ང་ཚོ་སྦྱང་ཚན་ཁག་པོ་འགྱོ་བ་རེད་དེ་དུས། ཁག་པོ་བྱས་བྱས། འཛིན་གྲྭའི་ནང་མི་གཅིག་གིས་ཤེས་མཁན་ཡོད་མ་རེད། དེ་དུས་ཁ་པར་ལས་མེད་བྱས་འཛིན་གྲྭའི་ནང་མི་གཅིག་ལས་གཅིག་གིས་མ་ཤེས་མཁན་དུས་ཚོད་འཕྲོ་བརླག་རང་རེད་འདུག་ཨ། ངས་བྱས་ན་ཁ་པར་ཡོད་ན་དེ་དྲ་ཐོག་ག་ནས་བལྟས་སྦྱང་བྱ་བ་རེད་པ། རེད་རེད་རེད། འོ་འདུག་བྱས་ངས་ད་སྐྱེ་བ་མ་རེད་ལབ། ཁོང་ཚོས་ཆ་ཚང་སྐྱེ་མཁན་འདུག་ཡོད་མ་རེད། ངས་ཆ་ཚང་སྐྱེ་བ་མ་རེད་ལབ། ཨ་ནི་ངས་ཆ་ཚང་ཁོ་རང་འདྲ་སྨན་གྱི་སྒམ་ག་རེ་སྒམ་ཆུང་ཆུང་འདྲ་ད་དེ་འདྲ་རྩིས་རྒྱག་དེ། ང་ཚོའི་ཉི་མ་དེ་རྩིས་རྒྱག་དེ་འདྲ་སྐྱེ་གི་རེད་ཆོག་རུང་། སྐྱེ་བ་ཨ་ནི་མི་གཅིག་མོ་གི་ཁ་ཆེ་སོང་ཨ། མོ་གི་ཁ་ཆེ་རེད། མོ་གི་ད་འདྲ་你把我当傻子耍呢དེ་འདྲ་ང་ལྐུགས་པ་རེད་བསམ་དེ་ལ་སོང་། མང་པོ་འགྱོ་ཡོད་རྒྱུ་རེད་བ། ཁྱོད་ཚོ་དངོས་གནས་འདི་འདྲ་ད་ལམ་སང་མིག་གཅིག་གིས་མཐོང་གི་ཡོད་རྒྱུ་རེད་དངོས་གནས། གཅིག་གཉིས་ཟེར་ར་ཅིག་ཡིན་ན་ལྟ་གི་ཡོད་རྒྱུ་མ་རེད། ཁྱོད་ཚོ་རེ་རེ་རེ་བྱས་ལྟ་གི་མ་རེད་པས་འདི་སུ། ལྟ་གི་རེད། ད་འདི་རླུང་རྟ་ལྟ་རྒྱུ་རེད། མཚམས་མཚམས་སེམས་པ་སྐྱིད་པོ་ཡོད་དུས་ལྟོ་པའི་མམ་དེ་ཁ་ཐུག་ཧོ་འདི་འདི་ཆ་ཆེ་རེད། ཕི་གི་ག་ཤ་རེད། མཚམས་མཚམས་འདི་མོ་སེམས་པ་སྐྱིད་མེད་པ་ར་ཨ་ནི་ངའི་གདོང་ལྟ་གི་འདི་ཁ་པར་དེ་ག་འདྲ་ལྟ་ལྟ་ར་ན་རྒྱ་རེད་ཡོད་རེད། ང་ཚོ་ཡིན་ནའི་དུས་ཙམ་པ་ཆ་ཚང་ལྟ་གི་རེད་པས། རེ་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 བྱས་ཡང་དེ་སྨྱོན་པའི་བཟོ་འདྲ་རེ་རེ་ལྟ་ག་ཆེ་རེད། ད་ཡིན་ནའི་ང་ནས་དེ་ག་རེ་ལབ་དགོས་རེད། ད་བེས་ནས་ལས་བེས་ལས་ཤེས་ཀྱི་མི་འདུག་ངས་དངོས་གནས་སུ་ད་ཡག་པོ་བྱེད་ངས་ལ། ང་ད་དུང་ཞེ་དྲག་ཤེས་ཀྱི་མེད་དངོས་གནས། ངས་ད་དུང་ཉིན་གཅིག་མོང་གི་འདི་ཁ་པར་བླུགས་སའི་ཆ་སྒམ་འདི་ཆུ་འདི་ལྡེ་མིག་འདི་ག་པར་བཞག་མེད་ངས་ཧ་གོ་ཆོག་ཨ། ཉིན་གཅིག་ངས་ལྡེ་མིག་འདི་ཅི་ལེན་ག་ཕྱིན་པས། ཁྱེད་ཚོ་མཚན་ནག་གུང་མ་རེད་བ། ག་འདྲ་ག་དུས་ལེན་ག་མཚན་ནག་གུང་ལ། མཚན་ནག་གུང་ལེན་ག་ཕྱིན་མེད། དེ་དུས་མོ་གཉིད་ཁུག་འདུག་ཨ། དེ་གང་ལ་ཨ་ལོ་མོང་གི་གྲོགས་མོའི་དེ་ཉལ་ཁང་ནང་ལོགས་གཉིད་ཁུག་འདུག་ཨ་དེ་དུས། ངས་ད་ཞུ་མེད་ཁང་ན་ད་ག་རང་ལེན་ག་ཕྱིན། ངས་ལྡེ་མིག་དེ་ཁྱེར་ཨ་ནི་བུ་མོ་ཆ་ཚང་ལ་སྤྲད་དེ་དུས། ཁྱོད་ཚོ་རྒྱ་རེད་རེད་དངོས་གནས་རྒྱ་རེད་རེད། ཡ་མ་གཞི་སྔོན་མ་དངོས་གནས་འདི་འདྲ་ང་པོ་འདི་འདྲ་ཞེད་སྣང་འདུག་ཨ། དངོས་འབྲེལ་སུ་ཡོད་ག་རེ་ཟེར་ན། ང་ཚོའི་སློབ་གྲྭའི་ནང་ལོགས་རེད། འདི་འདྲ་རྒྱ་རེད་འདི་འདྲ་འདུག་དངོས་འབྲེལ། ད་ང་ཡིན་ན་འདི་འདྲ་ཞེ་དྲག་ཐུག་མྱོང་མེད་ང་ཚོའི་ནང་ལོགས་རེད། ང་ཚོ་ཚང་མ་ལོག་འདི་འཇམ་ཐིང་ཐིང་ར་ཅིག་ཡོད་རེད། རྒན་ལགས་ཞེད་སྣང་ཞེད་ཀྱི་རེད། ང་ཚོ་སྔོན་མ་ཧྲོ་ཙང་ནང་ལོགས་དེ་བོད་ཡིག་རྒན་ལགས་འདི་ག་ཡག་པོ་ཞེ་དྲག་ཡོད་རེད། བོད་ཡིག་རྒན་ལགས་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་བོད་ཡིག་རྒན་ལགས་ཀྱིས་ཞེད་སྣང་གཏོར་གི་རེད། གཏོར་ཟིན་ན་ལས་ཞེད་སྣང་སྐྱེ་དགོས་ཀྱི་རེད། བོད་ཡིག་རྒན་ལགས་རོགས་པ་དེ་བླ་ཚོགས་ལྟ་གི་རེད། ང་ཚོ་ཆ་ཚང་ལོ། ཞེ་དྲག་ནུས་མ་རེད་དངོས་འབྲེལ། ང་ཚོ་བོད་ཡིག་མདོ་སྐད་གྲགས་ཚ་ཤོས་འདི་རེད། ཡིན་འདྲ་སི། བོད་ཡིག་རྒན་ལགས་ཀྱིས་དགའ་རོགས་སྒྲིག་ནས་འདི་ག་ཟིན་ག་འགྲོ་གི་རེད། དགའ་རོགས་སྒྲིག་ནས་འདི་ག་ཟིན་དུས་ཙང་བོད་ཡིག་རྒན་ལགས་འདི་རེད་བྱེད་རེད། ད་ཁོང་ཚོ་དགའ་རོགས་སྒྲིག་ནས་འདི་ག་ཨ་འདྲ་སི་ལུས་རྩལ་ཐང་ག་ནས་དགོང་དག་སྐོར་རྒྱག་འགྲོ་གི་རེད་བ། ཁོང་ཚོ་ཕ་གིར་འདྲ་སི་སྐོར་རྒྱག་འགྲོ་གི་རེད་བ། གོ་ལོས་སི་འདི་ག་ནས། བོད་ཡིག་རྒན་ལགས་ཀྱིས་ཕ་གིར་ནི་གྲིབ་ནག་འོག་དེ་ཕ་གིར་ཁབ་བྱས་འདྲ་སི་ནག་ཁུང་འོག་ནང་ལོགས་ཁབ་བྱས་འདྲ་སི་ལྟ་གི་རེད་ས། དངོས་གནས་ཨོ། ནས་ངས་མ་རེད་ལོ་ཆིག་མར་ད་འདི་ཆིག་མར་ད་འདྲ་སི་ཕ་གིར་ཁབ་ནག་ཁུང་ནང་ལོགས་ཁབ་སུ་འདྲ་སི་འགྲོ་གི་འདུག་བལྟས། བུ་དང་བུ་མོ་མཉམ་དུ་དེ་འདྲ་འགྲོ་གི་ཁ་ཚུགས་ཚུགས་རྒྱབ་ལོགས་དེ་ལམ་སང་ཧོབ་བཏང་དེ་ཐོན་ཡོང་ང་ནག་ཁུང་ནས་ཨོ། ཁོ་ཚོ་ཁོ་བླ་ཚོགས་བདག་གི་རེད་དངོས་གནས་མི་རིགས། ང་ཡང་བྱེད་མྱོང་མེད་དེ་འདྲ་ཟིན་མྱོང་མེད་དེ་ལས། ཁོ་ཚོ་དངོས་གནས་ཞེད་སྣང་ཞེད་ཀྱི་རེད་དངོས་འབྲེལ་འདི་ལ། རྒན་ལགས་ཞེད་སྣང་ཚ་པོ་རྒྱག་གི་རེད། དངོས་གནས་རྒན་ལགས་ཞེད་སྣང་རྒྱག་དགོས་ཀྱི་རེད། ཡང་དངོས་གནས་གཏོར་ཆིག་མ་རེད། ཞེད་སྣང་དགོས་ཡ་དགའ་པོ་ཞེ་དྲག་རེད། སློབ་གྲྭ་ཁ་ཤས་དེ་རེད་ཟེར་ད། ལྷག་པར་དུ་དམའ་རིམ་རེད་པས། དམའ་རིམ་ལབ་ན་དགའ་རོགས་དང་འདྲ་བྲིས་མི་ཁ་ཐུག་བོད་ལ་སྐྱེལ་ཟེར་གི་ས། ག་དུས། དགའ་རོགས་དང་འདྲ་བྲིས་པ་ཧ་གོ་ན། ག་དུས་ས་ཆ་ག་དུས། བོད་ལ་就是那种开除毕业ཟེར་ནས་ཟེར་གི་སློབ་གྲྭ་ནས། བོད་ཀྱི་སློབ་གྲྭ་ནང་ལོགས་ལ་ཨེ། མ་རེད་མ་རེད། རྒྱ་ནག་སློབ་གྲྭ་ནས་ཕུད། 只能回西藏嘛བོད་ལ་ཡོད། དགའ་རོགས་ཅིག་བསྒྲིགས་པའི་སློབ་གྲྭ་ནས་ཕུད་ཡ་ཨེ། རྫུན་མ་ཤོད་ད། སློབ་གྲྭ་ག་དུས་རེད། དེ་འདྲ་དེ་ཞེད་སྣང་ཚ་ལོས། སློབ་གྲྭ་ག་དུས་རེད། ང་དེ་དུས་ཕྱོགས་ཙམ་ཟིན་ངེས་རེད་གོ་ཐོག་ང་ཚོའི་འདི་ན་དེ་འདྲ་དེ་ཆིག་མ་རེད། ང་ཚོའི་ན་ལུང་པ་གང་ཟིན་གི་རེད། དངོས་གནས་སྤུ་གུ་ཟ་ཡི་དེ་ཤེས་གི་མ་རེད་ལ། དགའ་རོགས་སྒྲིག་ནས་ད་རྦད་དེ་ཁྱུ་གཅིག་ཡོད་རེད་དངོས་འབྲེལ། བོད་རྒན་ལགས་ཀྱིས་དེ་འདྲ་ཟ་ངེད་ལ་ཞེད་སྣང་སྐུལ་ཁ་བྱེད་ཁ་བྱེད། ཕ་གིའི་གཞུང་ལས་ཁང་ནང་ཁྲིད་བྱས་ནས་གཏོར་གི་ནི་མ་རེད། འཁྲབ་དགོས་ཡོད་པ་འདྲ་དང་ཁོང་ཚོས་ཕ་གིར་འཁྲབ་བྱས། ཡིན་ན་ཞེད་སྣང་རྒྱག་དགོས་ཀྱི་རེད་ཟེར། ཉི་མ་གཅིག་བུ་གཅིག་དང་ཁོར་རྦད། ཉི་མ་གཅིག་ང་ཚོས་ཕ་གིར་སྐད་གྲགས་ཞེད་སྣང་བྱས། བུ་གཅིག་དང་བུ་མོ་གཅིག་ཕ་གིར་འགྲོ་དགོས་ཡོད་པ་འདྲ་དང་འདྲ་ཟེར། དེ་གའི་ངས་ལབ་ནང་བཞིན་ལུས་རྩལ་ཐང་ག་དེ། བོད་ཡིག་རྒན་ལགས་ཧོབ་བཏང་དེ་ཐོན་བྱས་སྐད་ཁྱོར་ཁར་ཆི་ཡོད་ཟེར་ལབ་འགྲོ་དང་ཁོས་དེ་ག་འདྲ་སུ་སྐད་པག་ཙི་རྒྱབ། ཅོ་ག་དགའ་རོགས་གཡུག་བྱས་བོད་ཟ་ལམ་སང་དགའ་རོགས་གཡུག་བྱས། ངེད་ལ་ཁོ་གཉིས་ནི་ལག་པ་ར་ཅིག་བཏང་བསྡད་ཡོད་རྒྱུ་རེད་བ། བོད་ཡིག་རྒན་ལགས་ཀྱིས་སྐད་ཅིག་རྒྱབ་འདྲ་དང་ཅོ་ཁོར་བས་དགའ་རོགས་གཡུག་བྱས་བོད་ཟ་ཉན། བོད་ཡིག་རྒན་ལགས་ཁོར་འུ་ཐུག་ཟ་ཉན། ཅོ་བས་ལག་ཁོར་གྱིས་རེད། ཨོ་བོད་ཡིག་རྒན་ལགས་ཀྱིས་རང་གི་དགའ་རོགས་ཡག་པོ་ཅིག་འཚོལ་དང་བ་ཟེར་གྱི་ཟ། ཕམ་དེར། ཨ་ཡོ་ནི་སྐད་གྲགས་རེད་ང་ཚོ་ཕ་གི་བོད་ཡིག་རྒན་ལགས་ཆགས་ཚར་དུས། 主播是邵藏的吗ཟེར་རེད། ང་ཧྲའོ་ཙང་ནས་རེད་ད། ཧྲའོ་ཙང་ནས་རེད། ཡིན་གྱི་འདི་གའི་高中ཡ། 高中ང་佛山ནས་རེད། 佛山ཚ་གོ་རྒྱུ་བས། 佛山གི་སློབ་གྲྭ་ཅིག་ཡོད་རེད། 佛山གི་སློབ་གྲྭ་དེ་ཡག་པོ་ཞིག་རེད་བ། ཁོང་ཚོ་དེ་འདྲའི་བོད་རིགས་ལ་མཐོང་ཆེན་མགྱོགས་བྱེད་ཀྱི་རེད། བོད་རིགས་ལ་ཁོང་ཚོ་གང་འདྲ་རོགས་རེད། ཁོང་ཚོ་གི་རྒྱ་མི་འདི་གའི་ཡིག་ཚད་ཡག་པོ་ཁོང་ཚོ་སྦྱང་འབྲས་ཡག་པོ་ད་ག་ཚོད་ཡོད་མ་རེད། ཁོང་ཚོ་ང་ཚོ་གི་ཧྥོ་ཧྲན་གི་གྲོང་ཁྱེར་ནང་ལོགས་ཡིན་ནའི་འདྲ་ད་ཐབས་སྐྱོ་ཤོས་གྲས་འདི་ག་རེད། འོ་དེ་མང་ཆེ་ས་ད་བོད་རིགས་དང་འདྲ་པོ་ར་འབྱོར་བོད་རིགས་ཁ་ཤས་འདུག་ཁོང་ཚོ་ལ་ཡག་གི་བཏང་འདུག་བོད་རིགས་ལ་ཁོང་ཚོས་མཐོང་ཆེན་མང་པོ་རྒྱག་བྱེད་ཀྱི་རེད། བོད་རིགས་རེད་རེད་ཅེས་ཡིག་ཚད་ག་འདྲ་བཏང་གི་འདུག་ཡག་པོ་བཏང་གི་འདུག་ཨེ་དེ་འདྲ་ཅེས་རྒྱ་ནག་གི་བཤད་ན་ལྟ་གི་རེད། ཁོང་ཚོ་སློབ་གྲྭ་གཞན་པའི་ནང་ལོགས་ལ་ཡིན་ན་རྒྱ་མི་འདི་ག་ཡག་པོ་བཤད་ན་ཡོད་ན་བོད་རིགས་ལ་ལྟ་ལོང་བྱུང་གི་མི་འདུག་ག་རེ་ཟེར་ན་ཁོང་ཚོ་ཡང་རྗེས་སྐོར་ཟིན་མི་ཐུབ་ཟིན་ཐུབ་མི་འདུག་བོད་རིགས་སྤུ་གུ་དེ་བོད་རིགས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་དེ་འདྲ་མ་རེད། 邵藏学校名字吗 ཟེར་རེད། མིང་ཆ་ཚང་ལོགས་ལ་绍兴西藏民族中学 ཟེར་གི་རེད། ད་རྒྱུན་དུ་ང་ཚོ་邵藏邵藏 ཟེར་གྱི་རེད་བ། དེ་འདྲ་རེད། ང་འདི་ནས་རི་ཁར་ས་高中天津二 ཨོ། ད་དེ་天津ག་རེ། 二南开。 二南开 ང་ད་ང་དངོས་གནས་ཧ་ཞེ་དྲག་གོ་མེད། ཡ་ཡ་ཡ་ཡ། ང་རྒྱུས་མངའ་ཞེ་དྲག་མེད། དངོས་གནས་བྱས་ན་ང་དངོས་གནས་ནང་སྲིད་ཀྱི་སློབ་གྲྭ་མང་པོ་ཅིག་རྒྱུས་མངའ་མེད་དངོས་གནས། ང་རང་ཤེས་པ་འདི་གའི་ཁ་ཤས་ཅིག་རེད། མ་གཞི་ནས་ང་སྔོན་མ་དེ་འདྲ་བཟོ་ཆོག་རེད་ད། ང་རའི་སློབ་སྦྱོང་ཡག་པོ་ར་ཅིག་ཡོད་རེད། དེ་ལས་ང་དེ་འདྲས་ཡིན་གཅིག་མིན་གཅིག་ང་སློབ་གྲྭ་ཡག་པོ་ཞེ་དྲག་ཅིག་ནང་ལོན་དགོས་ཟེར་དེ་འདྲས་ཀྱི་ཚོར་སྣང་ཅི་ཡང་མི་འདུག་ནས། འོ་དེ་ང་སྔོན་མ་ད། སྔོན་མ་ང་དམའ་འབྲིང་ནས་མཐོ་འབྲིང་ལ་ཡར་བཏང་དུས་ཙམ་པ་དེ་ད་ང་སློབ་སྦྱོང་ཨོ་ཙི་ར་འབྱོར་ཡག་པོ་ཡག་ཤོས་གྲས་མ་རེད། ཨོ་ཙི་ར་འབྱོར་དུས་ཙམ་པ་ད་མཐོ་འབྲིང་ག་རེ་གདམ་དགོས་རེད་བསམ་བཏང་བསྡད་ཡོད་རེད་བ། ང་དངོས་གནས་ཕ་མ་ལ་ད་འདི་སྐོར་ཞེ་དྲག་བཤད་མྱོང་མེད། ང་རས་ཐག་བཅད་ཡོད། ང་རས་ཐག་བཅད། ཨ་འདྲ་བསམ་བློ་བཏང་མེད་པ། 北燕 ཟེར་ཞིག་འདུག་འོ་འདི་རེད། 北燕 ཟེར་འདི་རེད། སློབ་གྲྭ་འདི་རེད། ད་དེ་མིང་ཡང་སྙན་པོ་ཞེ་དྲག་མཐོང་བྱུང་། ངས་དངོས་གནས་མིང་སྙན་པོ་ཞེ་དྲག་མཐོང་བྱུང་། ད་པེ་ཅིང་ལ་རེད་དོ། ང་པེ་ཅིང་འགྲོ་མྱོང་མེད་དུས་ཙམ་པ། ཨ་མོ་北燕 ཟེར་མིང་དངོས་གནས་སྙན་པོ་རྒྱག་འདུག་བསམ། 北燕 བཏང་དགོས་བསམ། 北燕 ལོན་མི་འདུག་ཅི་རེད། 北燕 ལོན་མི་འདུག་ལོན་མི་འདུག་ད་ང་ཀོང་ཏུང་ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ་བྱུང་། དུས་ཙམ་པ་ང་ཀོང་ཏུང་ལ་ད་སོ་སོ་ལས་ཀ་ར་བྱེད་དགོས་རེད། དུས་ཙམ་པ་ཞོར་དེ་ཀོང་ཏུང་ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ། ང་མཐོ་འབྲིང་ཀོང་ཏུང་ལ་ཡོང་བ་རེད། སློབ་ཆེན་ནས་ཀོང་ཏུང་ལ་བསྡད་པ་རེད། ཅེས་ད་ཕྱིན་ཡོང་བ་དེ་འདྲ་རེད། ད་རང་ཀོང་ཏུང་སྐད་རྒྱབ་ཤེས་ཀྱི་ཡོད་པས། 你好吗 ཟ་ཆོག་མ་རེད། ཀོང་ཏུང་སྐད་རྒྱབ་ན་ཟ་ཆོག་ཀོང་ཏུང་སྐད་ད་ཤེས་ཀྱི་ཡོད་མེད། ཀོང་ཏུང་སྐད་ལ་དེ་རྒྱག་གི་མ་རེད། ཁོང་ཚོ་མང་ཆེ་ས་འདི་རེད། ད་ང་ཚོ་སྤྱི་སྐད་རྒྱག་རེད་བ། 普通话 སྤྱི་སྐད་རྒྱག་རེད། ང་天津话 也 天津话 གི་འདི་ལབ་ཤེས་ཀྱི་ཡོད་ས། 星巴克咖啡 ཟེར་ནས་རེད། འདི་ཁོང་ཚོ་天津 གི་རྒན་འདྲ་ཟིན། 星巴克咖啡。 འདྲ་པོ་ར་ཤེས། ཨོ་ང་དེ་ཅི། ང་ཚོ་ཀྲུང་ཏང་ནས་ལས་天津 གི་འདི་ཅོ་རེད། ཅོ་ཅོ་རེད། ཅོ་དེ་གཅིག་པུ་གཅིག་རྐྱང་ཤེས་ཀྱི་རང་དེ། ཅོ་དེ་ད་ལྟ་ནམ་རྒྱུན་སྤྱི་སྐད་རྒྱབ་དུས་ཙམ་པ་ལས་ཅོ་གི་འདི་འདྲ་天津 སྐད་བཟོ་ཅིག་བཤད་འགྲོ་གི་པས། 普通话 རྒྱབ་དུས་ཙམ་པ་ལས་གཅིག་པུ་གཅིག་རྐྱང་རེད་ཤག་ཁྱེད་ཚོས་བཤད་སྟངས་དེ་དངོས་གནས། 干嘛呢？嘛呢？做嘛呢？ ང་ཚོའི་དེ་ཀོང་ཏུང་སྐད་འདི་འདྲ་རེད་ཟེར། ཀོང་ཏུང་སྐད་ཧ་གོ་གི་མ་རེད། ཀོང་ཏུང་སྐད་འདི་འདྲ་རེད། ཁོང་ཚོ་ད་ཡང་འདི་འདྲ་ང་ཚོས་གཅིག་ལབ་བཏང་སུ་བསམ་པ་སྡུག་རི་ཉན་ཚེ་རྐྱང་རྐྱང་ལབ་གི་འདུག་ཡག་པོ་བྱས་ཙང་ལབ་རོགས་བྱེད་མི་འདུག་ཡག་ལབ་གི་མི་འདུག་སྡུག་ཅག་རྐྱང་རྐྱང་ལབ་ཡག་བྱུང་བས་འདི་འདྲ་རེད། ད་དུང་ཁོང་ཚོ་གི་དེ་སྡུག་ཁོང་ཚོ་དེ་སྡུག་ཅག་རྒྱུ་ཤེས་གི་རེད། ཀོང་ཏུང་སྐད་ནང་ལོགས་མི་ལ་དཔེ་ད་གཤེ་གཤེ་བཏང་ཡག་དང་། དེ་འདྲའི་ག་རེ་ལོགས་སྡུག་ཅག་བཤད་ཡག་དེ་རྒྱག་རེས་ཡོད་རེད། ཁོང་ཚོ་དཔེ་ད་རང་ནང་ཚང་དེ་འདྲ་དེ་འདྲ་དེ་འདྲ་རེད་རྐྱང་རྐྱང་རེད་ཡོད། མི་དེ་ག་ཤེས་ན་ཚབ་རྒྱོ་རེད་དངོས་གནས། ཁ་གདངས་པ་དང་དེ་འདྲ་རྐྱང་རྐྱང་རེད། ཁོང་ཚོ་འདི་ཅིག་ཁ་ཤས་འདི་ཁོང་ཚོ་འདི་འདི་འདྲ་གུས་ཞབས་ཞེ་དྲག་མེད་མགྱོགས་མེད་པས། ཁོང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་རྦད་དེ། ཁོང་ཚོས་རྦད་དེ་སྐད་ཆ་སྡུག་ཅག་དེ་ག་ཆ་ཚང་ལ་འཚམས་འདྲི་ཞུ་གི་ཡོད་པའི་བཟོ་བཤད་ཀྱི། འདི་གས་ཀྱི་རྒྱག་རེས་ཡོད་རེད་དངོས་གནས་འོང་། ནམ་རྒྱུན་ང་ལམ་ཁ་ང་དེ་འདྲ་སུ་ཐུག་པ་རེད་བ། ད་མི་གཅིག་གིས་གལ་སྲིད་ཀོང་ཏུང་སྐད་ར་བཤད་དགོས་ན། རང་གི་ནང་དོན་མ་ཤེས་ནས་ལས་ཁོས་ང་གཤེ་གཤེ་གཏོང་དགོས་པའི་ཚོར་སྣང་བཟོ་འཇོག་རེད་རྦད་དེ། སྐད་ཆ་རྦད་དེ་འདི་འོང་འདི་འདྲ་སྐད་ཆེན་པོ་དང་འདི་འདྲ་ཅིག་ཁྱེད་རང་ནས་འཇོག་རེད་ཀོང་ཏུང་སྐད། འདི་འདྲ་བཟོ་འཇོག་རེད། རླུང་ལངས་བསྡད་པའི་བཟོ་འདྲ། རླུང་ལངས་བསྡད་པའི་བཟོ་བྱུང་། དེ་འདྲ་བྱེད་ཀྱི་རེད། ཁོང་ཚོས་སྐད་ཆ་དེ་འུར་ནས་འདྲ་ཡིན་མི་འདྲ་ཁ་ཤས་ཡིན་མི་ཁ་ཤས། རེད་རེད་རེད། ཀོང་ཏུང་སྐད་ཟེར་ད་ཤེས་ཡ་ཤེས་ཤེས་ད་ཤེས་ས་མ་རེད། སྡུག་ཅག་དེ་ག་ཤེས་ན་ར་ཞིག་མ་ཞུ། རེད། 拉萨不是有北燕吗 ཟེར། འདི་ད་དེ་ཉིད་འགྲིག་མ་ལ་ཕ་གི་北燕 གི 燕 དེ་འདི་རེད། ཁོ 燕子 གི 燕 འདི་རེད་ད། དེ་འདྲ་སོང་ཞིག་ད་དེ་འགྲིག་མ་རེད། སློབ་གྲྭ་དེ་ལྷ་ས་གི 北燕 འདི་ཟེར་གི་ཡོད་རྒྱུ་རེད། 北京实验中学 ཟེར་རེད། འདི་ཟེར་གི་ཡོད་རྒྱུ་རེད། ཨོ། ཕ་གི་ཟེར་གི་ཡོད་རྒྱུ་རེད། རེད་རེད། 北京实验 ད་དུང་ག་རེ 实验 ཅིག་ཡོད་ཡོད། རེད། ཕ་གི་ཟེར་གི་ཡོད་རྒྱུ་རེད། 江苏实验 ཟེར། ད་ཡིན་ནའི་ང་ནི 北燕 ལ་ལོན་མ་སོང་། ཁོང་ཚོ་ཀོང་ཏུང་ལ་སླེབས་སོང་། ཀོང་ཏུང་གི་དོན་དུ། ཀོང་ཏུང་ལ་དོན་དུ་འདི་ཅིག་ཡོད་རེད། 华罗庚 ག་རེ་ཟེར་ཟེར། ཡོད་རེད་ཡོད་རེད་ཡོད་རེད། 华罗庚 ཟེར་ཅིག་ཡོད་རེད། ང་ཚོ་འདི་རེད། ང་ཚོ་ཀོང་ཏུང་ལ་འདི་ཅིག་ཡོད་རེད། ཀོང་ཏུང་གི་ནང་ལོགས་བོད་རིགས་འདི་ག་ལ་ད་གྲངས་ཉུང་མི་རིགས་ཀྱི་ལུས་རྩལ་འགྲན་བསྡུར་བཟོ་ཅིག་འགྲན་ཚོགས་བཟོ་ཅིག་ཡོད་རེད། ད་ཀོང་ཏུང་གི་ཞིང་ཆེན་ཆ་ཚང་ལོགས་ཀྱི་འདི་རེད། གྲངས་ཉུང་མི་རིགས་ཆ་ཚང་ལོགས་འདི་འདྲའི་འགྲན་ཚོགས་ཅིག་ཡོད་རེད། ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་ཞུགས་ཀྱི་རེད། ལོ་ལྟར་འདི་ལོ་ལྟར་ཟེར་ནའི་རེད། ད་ལོ་ག་ཚོད་རེད། ད་ལོ་གཉིས་རེད། ལོ་གསུམ་རེད་ཅིག་ཁོ་གཅིག་ཚོགས་ཀྱི་རེད། ང་ཚོ་དེ་ཏག་ཏག་ང་ཚོའི་ལོ་རིམ་འདི་ཁེལ་བ་རེད། ང་ཚོ་འདི་རེད། ང་ཚོ་གི་ཞབས་བྲོ་འཁྲབ་ཡག་རེད། འདི་ནང་ལོགས་དེ་ཞབས་བྲོ་གི་འགྲན་བསྡུར་རེད། ཞབས་བྲོ་ང་ཚོ་འདི་འཁྲབ་པ་རེད། ད་ཨ་ག་རན་ཟེར་རྒྱ་སྐད་ནས་བཤད་ན་འདི་འདྲ་ཨར་ཀ་མེད་པས། ཨར་ཀ་འདི་འདྲ་འཁྱེར་བྱས་འཁྲབ་ཡ་ཅིག་རང་། ད་ཧྲའོ་ཙང་གི་གྲོགས་པོ་ཧྲའོ་ཙང་གི་འདི་འདྲ་བུ་ཁོ་ཚོ་ཡོད་ན་ཁོ་ཚོ་ཧ་གོ་རེད། ཧྲའོ་ཙང་དེ་ཉི་མ་དེ་སྐད་གྲགས་ཆེ་ན་ཞིག་རེད། ཧྲའོ་ཙང་དེ་གའི་རྟག་པར་དེ་འཁྲབ་ག་འགྲོ་རེད། ང་ཚོ་高中དེ་ང་མཐོ་འབྲིང་དེ་ང་དམའ་འབྲིང་དེ་འཁྲབ་ཐུབ་ཡོད་མ་རེད། དེ་ལ་མཐོ་འབྲིང་དེ་ང་ཅིག་འཁྲབ་བཅུག་བྱུང་ངོ་འདྲེ། ང་ཚོ་དེ་འདྲ་ཞིག་འཁྲབ་བཅུག་རེད། ཡིན་ནའི་ང་ཚོ་ཡར་དངོས་གནས་བསླབ་གནས་རྒན་ལགས་དེ་ག་ལ་ཡག་པོ་ཞེ་དྲག་རེད། ངོ་དེ་ང་ཚོ་སྐབས་དུས་འདི་རག་པ་རེད། བོད་རིགས་རེད་ག་རེ་རྒྱ་མི་རེད་པས། རྒྱ་མི་རེད། རྒྱ་མི་ལབ་པ་རེད། རྒྱ་མི་རྒན་ལགས་རེད། བོད་རིགས་རྒན་ལགས་ཡོད་མ་རེད་བ། ཞབས་བྲོ་བསླབ་ནས་འོང་། དེ་འདྲ་ཁོང་ཚོ་ནམ་རྒྱུན་རྒྱ་མི་དེ་འདྲ་ཞབས་བྲོ་འཁྲབ་མཁན་གྱི་དེ་འདྲ་བསླབ་མཁན་གྱི་རྒན་ལགས་དེ་བསླབ་མཁན་རེད། ང་ཚོ་སྐབས་དུས་ཀོང་ཏུང་ཞིང་ཆེན་གྱི་ད་གསེར་གྱི་རྟགས་མ་དེ་ལེན་པ་རེད། ད་金奖ཟེར་ནས་གསེར་གྱི་དེ་རྟགས་མ་དེ་ལེན་པ་རེད། འོང་། 金奖དེ་ལེན་པ་ད་ཡག་ཤོས་གྲས་དེ་ལེན་པ་རེད། རྒན་ལགས་དེ་ཡག་པོ་ཞེ་དྲག་བསླབ་ཀྱི་རེད། རྒན་ལགས་དེ་དངོས་གནས་ཡག་པོ་རང་བསླབ་ཀྱི་རེད། ད་ང་ཚོ་ད་གསལ་རོགས་སྐོར་ཅིག་རེད། མཐོ་འབྲིང་སྐབས་དེ་མདོ་སློབ་ཚན་མང་གི་ཡོད་རེད། རྒན་ལགས་དེ་ཚོ་མདོ་རིག་གི་སྨྱོ་གྲོགས་སྐོར་ལབ་ཀྱི་རེད་པས། ད་ང་ཚོ་དགོང་དག་ཆ་ཚང་ལོག་དེ་འདྲ་སྦྱང་ཡག་དེ་འདྲ་མེད་པས། ཞེ་ན་ཨ་ནེ་ཅིག་ལ་སྦྱང་བཅུག་རུང་མི་འདྲ། 2022年跳的嘛是。རེད་རེད་རེད། ང་མཐོ་འབྲིང་ལོ་རིམ་གསུམ་པ་ལ་ཡར་འཛུལ་དུས་ཙམ་པ་འདི་རེད། འཁྲབ་མགྱོགས་རེད། ཞེ་ན་རེད། 600多分吧，我不知道。 ད་དུང་华罗庚ལ་ཕེབས་ཀྱི་ཡོད་རེད། འོ་རེད། ངས་འདི་ལ་ཡ་བརྗེད་རེད། 华罗庚ལ་དུས་ཙམ་དེ་ཡོད་རེད། 华罗庚འདི་རེད། ཁོང་ཚོ་ང་ཚོ་དང་ཐོག་ཞབས་བྲོ་གཅིག་པུ་གཅིག་རྐྱང་འཁྲབ་རེད། ང་ཚོ་བས་གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་འོ། ག་འདྲ་བྱེད་མིན་ལ་ཧ་གོ་མ་བྱུང་། གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་ད་ནས་ཁོང་ཚོ་ལ་འདི་རག་ཡོད་མ་རེད། ད་ང་ཚོ་ཡང་ཏོག་ཙམ་ཅིག་ད་འདི་འབད་བརྩོན་ཚ་ཐག་ཆོད་ཙང་མེད་པས། ཡང་འདི་ར་འབད་བརྩོན་ར་ཅིག་ཚ་པོ་ར་ཅིག་ཡོད་ཙང་ང་ཚོ་འདི་ཨང་དང་པོ་འདི་ལེན་པ་རེད། ཁོང་ཚོ་ཡིན་ན་ཨང་གཉིས་པ་ར་ཅིག་ད་འདི་དངུལ་གྱི་འདི་ལེན་པ་འདྲ། 银奖ཟེར་གྱི། འདི་དཀའ་ལས་རྒྱབ་ཡག་གི་འདི་ལབ་དང་འདི་དྲན་གྱི། ང་དམའ་རིམ་དགུ་དུས་འདི་合唱མེད་པས། ད་མཉམ་དུ་བཤད་དང་ཡ་འདི་འདྲ་དྲན་འདུག་འདི་བྱས་རེད། ང་ཚོ་ཟླ་བ་གསུམ་རེ་སྦྱངས་རེད། ཟླ་བ་གསུམ་ཙམ་སྦྱངས། ཨ་ནི་ང་ཚོ་འདི་གཞས་འདི་བཏང་རེད། 在红旗山上ཟེར་ཡ། ད་འདི་རེད། དམར་པོའི་གཞས། དེ་ད་ཟླ་བ་གསུམ་སྦྱངས་ར། ཕ་གིར་སླེབས་དང་ང་གད་མོ་ཤོར་ཏེ་ང་ཚིགས་བཅད་བཏང་ཡ་རག་མ་བྱུང་། ག་ཚིགས་བཅད་བཏང་རག་མ་བྱུང་། ཁྱོད་ཚོ་ག་འདྲ་མི་ག་ཚོད་རེད། དེ་དུས་དེ་རེད། འཛིན་གྲྭའི་ནང་ཕྲུ་གུ་ཆ་ཚང་ལོག་འདི་སོང་གོ་ར། ང་ཚོ་ད་དུང་ངས་བསམ་མི་ཐུབ་ག་ང་ཚོ་ད་ཟླ་བ་གསུམ་སྦྱངས་རྗེས་ཅི་དེ་བཏང་པའི་མདུན་གྱི་ཉིན་མོ་ཅིག་དེ་རྒན་ལགས་ཀྱིས་སྟོད་ཐུང་དང་དེ་གས་སྤྲད་སོང་། སྟོད་ཐུང་དེ་རུ་པ་ལུང་ཕུན་སྟོད་ཐུང་ཞིག་མེད་པས། ཞྭ་དེ་ག་ལ་འདུག་སྟམ་ཡག་ཞིག་མེད་པས། ལྷག་པ་རེད་ཞིག་དང་འདི་ཞྭ་མོ་ཞིག་མ་ཡོད་འདུག་ཆོབ་ཆོབ་བྱས་ན་ད། ད་དུས་ནས་མ་རང་ནས་ཆོབ་ཆོབ་འདུག་འདུག་སྟོན་དུས་སྐྱིད་དེ་བྱས་དོན་ལ་ཧོབ་ཏག་ལ་ང་རང་ཚོ་དོན་དུ་གཅིག་ནས་བྱ་ཆོག་འདུག་ཧོབ་ཏག་གཅིག་ནས་བྱ་ཆོག་རེད། ང་ཚོའི་རྩིས་རྒྱག་ར་ད་གཞས་ཚིག་དེ་ལུས་དེ་གམ་ས་འདུག་སེ་ཁྲལ་འགྲོ་གི་འདུག་གོ་རེད་སོང་མ་རེད། ངས་འདུག་སེ་བྱས་ད་མདུན་གྱི་སྤུ་གུ་འདི་ད་ངའི་འོག་ཙེ་བསྡད་ཡོད་ར། ང་གང་བསྡད་ཡོད་ར། ངས་འདུག་སེ་ད་མོ་རང་ཞྭ་མོ་དེའི་བར་ལ་དེ་བར་དུ་འདི་བྱས་སོང་། ངས་འདི་འདུག་སེ་ཐུག་སོང་། ང་རང་གུ་རྒྱག་རྒྱུ་མ་ནུས་ཚེ་མོ་རང་ཞྭ་མོ་འོག་འདུག་བྱས་བྱས་བཏང་བསྡད་སོང་། ང་རྒྱུ་ལོག་དེ་ང་གད་མོ་ང་ཚིགས་བཅད་བཏང་ཡ་རང་ང་རྦད་དེ་གད་མོ་ཤོར་བྱས་རྫོགས་སོང་འདུག་རེད། ཁྱོད་ཚོ་དོ་ལོག་དེ་ག་ཁྱེད་ཁྱད་མཚར་ཚ་ཐག་ཆོད་དངོས་གནས་ཟེར། དེ་ག་དུས་རེད། ཁྱོད་ཚོ་དམའ་འབྲིང་རེད། དམའ་འབྲིང་རེད། དམའ་འབྲིང་དམའ་འབྲིང་། ཁྱེད་ཚོ་ནི་རྒྱ་རེད་རེད་དངོས་གནས། ང་ཚོ་ལས་འདི་འདྲ་བཏང་མྱོང་ཡོད་འོང་། མར་འདི་ག་ད་ལྟ་བསམ་བློ་བཏང་ཡོང་པ་རེད་པ། ཁྱད་མཚར་ཚ་པོ་རྒྱུག་འདུག་དངོས་གནས་སུ་ཡོད་ད། ང་ཉི་མ་ཡིན་ན་དོན་དག་འདི་འདྲ་ཚོར་སྣང་ཤུགས་ཆེན་མི་འདུག་ད་ལྟ་བསམ་བློ་བཏང་ཡོང་པ་རེད། ཉི་མ་ང་ཚོ་འདི་ལས་བཏང་ག་ཅིག་རེད། 水手ཟེར་མེད་པས། ཤེས་ཀྱི་ཡོད་རེད། ད་ལྟ་ར་ཅི་བྱེད། ཁྱད་མཚར་ཚ་པོ་རྒྱུག་འདུག་ད་ལྟ་བསམ་བློ་བཏང་པ་རེད་པ། ཉི་མ་ཡིན་ན་གལ་སྲིད་མི་འདུག 是广东韶山瑶族那里跳的吗ས། 清远རེད། 清远ལ་འཁྲབ་མགྱོགས་རེད། གྲོགས་པོ་རང་ཧ་གོ་ཡོད་པས། 清远ས་དེ་འཁྲབ་མགྱོགས་རེད། ད་དེ་ངས་ང་ནམ་ང་དེ་ཞབས་བྲོ་འཁྲབ་ཤེས་ཀྱི་ཡོད་ཟེར་བྱས་པ་ར། ཁོ་ཚོ་ཡིས་ཡིད་ཆེས་ཞེ་དྲག་བྱེད་ག་བྱེད་མ་རེད། ཁོ་ཚོས་བས་ད་ངས་རྫུན་མི་བཤད་ཀྱི་ཟེར་ཆོག་རེད། དེ་ཡང་ཁོ་ཚོ་ད་ཡང་སྦྱང་ག་བྱས་པ་ར་ད་འོང་རེད། རེད་བྱས་ད་ཉི་མ་རེད། ད་ད་ལྟ་ཡིན་ན་ལས་ད་དངོས་གནས་གཟུགས་པོ་ཁོར་བས་ཅིག་ཆགས་བཞག་ད་ལྟ་རྟག་པར་བི་གའི་རྐུབ་བཙུགས་བསྡད་བསྡད་ཡོད་རེད་པ། རེད། ད་ལྟ་ཡིན་ན་བས་ད་ཉི་མ་ནང་བཞིན་མ་རེད་ཨ། བོད་གཞས། སྒོར་གཞས། བོད་གཞས་འཁྲབ་ཤེས་འདི་བཞིན་ང་ཚོ་འདི་རེད། ང་ཚོ་ཧྲའོ་ཙང་ད་འདི་ལུགས་སྲོལ་ད་བོད་གཞས་སྒོར་གཞས་འཁྲབ་ཡ། ང་ཚོ་འདི་རེད། གཟའ་འཁོར་རེ་རེ་འདི་ལུས་རྩལ་ཐང་ང་འདི་སྒོར་གཞས་འཁྲབ་གི་རེད། སྤུ་གུ་ཚང་མ་ལོ་རུབ་བྱས། གཞས་སྣ་འཁྲབ་གི་རེད། མི་མང་པོ་རྒྱུག་རེད། དོན་དག་འདི་རེད། རྐུབ་སྟོན་གཞས་འདི་རེད། རྐུབ་སྟོན་གཞས་འདི་རེད། ད་འདི་སྤྱིར་བཏང་མང་ཆེ་ས་འདི་བྱེད་ཀྱི་འདུག་གཞས་འདི་རྐུབ་སྟོན་ལ་བྱེད་ཀྱི་འདུག་གཞས་འདི་ག་འདི་རེད་དོ། ཆ་ཆ་འུ་ཚ་རེད། འདི་མེད་པས། ཆ་ཆ་འུ་ཚ་རེད་པས། ད་འདི་ནི་ཧ་གོ་མ་སོང་ཨ། རེད་རེད་རེད། རྒྱལ་པོ་ལགས། ད་འདི་དངོས་གནས་ང་དགའ་རྟགས་སྐོར་ཆོས་ཀྱི་ཉི་མ་དངོས་གནས་འདི་འཁྲབ་དུས་ཙམ་པ་ཧོར་པས་འདི་ལ་སྐྱིད་བྱུང་ཡང་མི་འདུག་ང་ཚོ་བི་གེ་འཁྲབ་ཁ་འགྲོ་ཙམ་པ་དེ་གཞས་འདི་སྒུག་ཡ་རྐྱང་རྐྱང་རེད། གཞས་འདི་སྒུག་ཡ་རྐྱང་རྐྱང་རེད་པས། ད་རྐུབ་སྟོན་འདྲ་ཞིག་རེད། ང་ཚོ་བི་གེ་འདི་འབྱོར་ནོ་ལུས་རྩལ་ཐང་ང་དེ་གློག་པག་ཏུ་འབྱོར། ད་གློག་འདི་སད་འགྲོ་གི་རེད་པ། གཞས་འདི་འཁྲབ་གི་རེད། ནག་ཁུང་ནང་ལ་དེ་འཁྲབ་ཡ་རེད། དེ་འཁྲབ་སོང་ཨ། ཕན་ཚུན་ཕར་བྱས་ཚུར་བྱས་སོང་། ཡིན་ན་ང་མང་པོ་ཞེ་ན་འཁྲབ་ཡིན་དེ་ལ་དོན་དོ་ལས་ཤེས་ཀྱི་མི་འདུག་གཞས་དེ་ཡག་པོ་འཁྲབ་ཤེས་ཀྱི་མི་འདུག་དེ་ལས་ད་ཕ་གི་ཅིག་རུབ་བྱས་ཅིག་འཁྲབ་ཀ་ར་ཅིག་བྱས་ཡ་ཅིག་མེད་པས། འདྲ་རེད་བྱས་ཅིག་རྐང་པ་མདུན་ནས་རེད། ཨོ་རེད་རེད་ཡང་རྒྱབ་ལ་ནི་ཡང་སྐོར་རྒྱབ་ཚེ་ཡང་ཅོག་ཁྲ་བྱས་བྱས་ཅིག་ཁོག་རྒྱབ་འདུག་གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་བྱས་ཆ་ཆ་འུ་ཚོ་དེ་རེད་རེད་རེད། གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་རྒྱ་བོ་འཁྲབ་ཀ་ཞིག་ཉི་མ་ཡིན་ནོ་རེད། འཆམ་མཐུན་དམག་ཁང་བྱས་ནས་རེད། དམག་ཁང་བྱས་ནས་རེད་རེད་རེད། དེ་དུས་ངའི་ཉལ་ཁང་ནང་ལོགས་ལ་ང་མེད་པའི་གཞན་པའི་བུ་མོ་ང་དེ་གའི་ཆ་ཚང་ཆབ་མདོ་ནས་རེད་པ། ཁོང་ཚོ་རྦད་དེ་སྒོ་བཤད་ལ་དགའ་ན་ཞེས་ཅི་བ་རེད་ན་ང་ཁྲིད་ཀ་ཆགས་ཀྱི་རེད། ང་ཚོ་ལས་དེ་འདྲས་བཟོ་གི་རེད། ད་ཁྱོད་ཚོ་སློབ་ཆེན་ལ་སླེབས་དུས་ཙམ་པ་འཁྲབ་ཀྱི་རེད་པས་སྒོར་གཞས་དེ་འདྲས། ད་ངས་ཡང་ལོ་རིམ་དང་པོ་དེ་ངས་ཁོང་ཚོ་ཁྲིད་བྱས་འཁྲབ་ཀ་ཆགས་བྱས་པ་དང་། འཁྲབ་ཀ་ར་བྱས་པ་ནི་པི་རོ་བྱས་ངས་ལ་ག་ངའི་གྲོགས་མོ་ལས་འོ་འདྲ་རེད། ག་ས་སློབ་ཆེན་དུས་ཀྱི་དུས་འདྲས་ཆོ་ག་ཤོག་ཟ་བྱས་སོང་ཡིན་ཅེ་ཡིན་ན་ཡག་གི་ཉུང་མི་འདུག་ད་ཁྱོད་ཚོ་རེད་ག་ཤེད་ག་དེ་ཡོང་གི་མི་འདུག་ཨ་འདི་འདྲ། ང་ཚོ་ཡིན་ན་ཨོ་ཙར་ཅིག་སླེབས་སོང་ཡིན་ནའི་མང་ཆེ་བུ་མོ་རེད་ཤག་ད་བུ་ང་གཅིག་ལས་མི་འདུག་ད་ང་ཕ་གིར་འཁྲབ་ཡག་རེད་ཤག་ང་ཕ་གིར་བུ་གཅིག་གཉིས་དེ། ང་ཚོ་ཡིན་ནའི་སྐྱིད་པོ་ར་བྱུང་དུས་ཙམ་པ། ཀོང་ཀྲོའུ་དེ་རེད། ང་ཚོ་ཡང་ཀོང་ཀྲོའུ་དེ་ད་ཐེངས་མ་འགའ་ཤས་ཤིག་འཁྲབ་པ་རེད། ང་ཚོ་ལས་མང་པོ་འཁྲབ་ཡག་རག་མ་བྱུང་། ཐེངས་མ་འགའ་ཤས་ཅིག་རེད། ཁྱོད་ཚོ་ཀོང་ཀྲོའུ་ལ་འདི་འོ་རེད་བོད་རིགས་མཉམ་དུ་འཛོམས་ཡག་ཅིག་ཡིན་པས། ཀོང་ཀྲོའུ་གི་སློབ་གྲྭའི་ནང་ལོགས་སུ་ཡོད། ཀོང་ཀྲོའུ། ཡོད་མ་རེད། ཡོད་མ་རེད། ཡོད་ན་ལས་སྤྱིར་བཏང་ངས་ཧ་གོ་མེད་ཡོད་རྒྱུ་མ་རེད། སྤྱིར་བཏང་ཡོད་རྒྱུ་མ་རེད། མ་ཤོད་ཡོད།